ཁྱེད་རང་རྣམ་པ་བཀྲ་ཤིས་བདེ་ལེགས། ངའི་མིང་ལ་པད་མ་བཀྲ་ཤིས་ཟེར་གྱི་ཡོད། ང་ལོ་14ཡིན། ང་ས་གནས་ཀར་ན་ཊ་ཀ་ལ་སྡོད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་མཛེས་སེ་ལྷ་མོ་ཟེར་གྱི་ཡོད། ང་ལོ་9ཡིན། ང་མི་ནི་སོ་ར་ལ་སྡོད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ངེད་ཀྱི་མིང་ལ་ངག་དབང་ཚེ་རིང་ཟེར་གྱི་ཡོད། ང་ལོ་11ཡིན། ང་ཀལ་གྷ་རི་ལ་བསྡད་ཀྱི་ཡོད། ང་སྒྲུང་ཅིག་ཀློག་ཡ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་སྐྱིད་སྒྲོལ་དཀར་ཟེར་གྱི་ཡོད། ང་ལོ་8ཡིན། ང་ནིའུ་ཡོག་ལ་བསྡད་ཀྱི་ཡོད། ངའི་མིང་ལ་བསྟན་འཛིན་ཀུན་གསལ་ཟེར་གྱི་ཡོད། ང་ལོ་10ཡིན། ང་མི་ནི་སོ་ཊ་ལ་སྡོད་ཀྱི་ཡོད། ཤིང་ནགས་ཤིག་ཏུ་ཁྭ་ཏ་དང་རྨ་བྱའི་ཕྲུ་གུ་གཉིས་མཉམ་དུ་སྡོད་ཀྱི་ཡོད། ཆུང་དུས་ཁོང་གཉིས་ཀྱིས་སྤུ་མདོག་ལེགས་ཉེས་དང་། སྐད་ཀྱི་སྙན་ཆ་སོགས་ལ་ཁྱད་པར་དེ་ཙམ་མེད། ཁོ་གཉིས་རིམ་བཞིན་ཆེར་འགྲོ་སྐབས། རྨ་བྱའི་ཕྲུ་གུ་གཉིས་སྐད་སྙན་དུ་སོང་བ་མ་ཟད། སྒྲོ་མདོངས་ཀྱང་སྔར་ལས་རྒྱས་ཤིང་མཛེས་པ། སྒྲོ་གུར་ཕུབ་སྟེ་གར་འཁྲབ་ཤེས་པ་སོགས་ཀུན་གྱིས་དགའ་བའི་གནས་སུ་གྱུར། ཁྭ་ཏའི་བསམ་པར་ང་གཉིས་ཆུང་དུས་སུ་གང་གི་ཆ་ནས་ཀྱང་ཁྱད་པར་གང་ཡང་མེད། ད་ཆ་ཁོ་དེ་ལྟ་བུ་ཞིག་ཆགས་དོན་ཅི་ཡིན་སྙམ་སྟེ་ཕྲག་དོག་ལངས། ཏེ་རྨ་བྱ་ལ་ཁྱོད་འདི་ལྟ་བུ་ཞིག་ཇི་ལྟར་ཆགས་སོང་ཞེས་སྐད་ཆ་དྲིས་པ་རེད། ཐུགས་རྗེ་ཆེ། བདེ་ལེགས། ངའི་མིང་ལ་བསྟན་འཛིན་ཚེ་སྐྱིད་ཟེར་གྱི་ཡོད། ང་ལོ་16ཡིན། ང་ས་གནས་ཀར་ན་ཊ་ཀ་ལ་སྡོད་ཀྱི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་དགེ་ཆོས་ལྷ་མོ་ཟེར་གྱི་ཡོད། ང་ལོ་15ཡིན། ང་ཁེ་ན་ཊི་ཀ་ལ་སྡོད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཚེ་སྒྲུབ་ཟེར་གྱི་ཡོད། ང་ལོ་15ཡིན། ཝིར་ཇི་ནི་ཡ་ནང་བསྡད་ཀྱི་ཡོད། ད་རིང་ང་དྲེད་མོང་གཅན་གཟན་གྱི་སྒྲུང་ཀློག་གི་ཡིན། ངའི་མིང་ལ་ཀརྨ་ཚེ་རིང་མཚོ་ཟེར་གྱི་ཡོད། ང་ལོ་16ཡིན། ང་མི་ནི་སོ་ཊ་ལ་སྡོད་ཀྱི་ཡོད། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དབྱངས་ཅན་ཟེར་གྱི་ཡོད། ང་ལོ་13ཡིན། ང་མི་ནི་སོ་ཊ་ལ་སྡོད་ཀྱི་ཡོད། བོད་གངས་ཅན་གྱི་ལྗོངས་ནི་ཤིང་ནགས་མཐུག་པོ་དང་སྤང་ཐང་ཡངས་པོས་བརྒྱན་པའི་ཡུལ་ལྗོངས་ཤིག་ཡིན་ཞིང་། གཅན་གཟན་དང་རི་དྭགས་སྣ་ཚོགས་ཡོད། དེའི་ནང་དྲེད་མོང་ཞེས་པའི་གཅན་གཟན་ཞིག་ཡོད། དེ་ནི་སྤུ་མདོག་སེར་སྐྱ། ལུས་ཆེ་ཞིང་མཇུག་མ་ཐུང་བ། མི་ལྟར་ཡར་ལངས་ནས་འགྲོ་ཤེས་པ། ཤིང་སྡོང་སྟེང་ལ་འཛེག་ཐུབ་པ། ཟས་སུ་སྲོག་ཆགས་འཕྱི་བ་སོགས་ཀྱི་ཤ་དང་གྲོ་མ། ཤིང་ཏོག་རིགས་ཟ་ཡི་ཡོད། དྲེད་མོང་གིས་མཆེ་ཁུང་བསྔོགས་ནས་འཕྱི་བ་འཛིན་སྐབས། འཕྱི་བ་དང་པོ་བཟུང་བ་དེ་མཆན་ཁུང་ལ་བཙིར་ནས་ཉར་བ་དང་། གཉིས་པ་བཟུང་ནས་མཆན་ཁུང་ལ་འཇུ་སྐབས་སྔ་མ་དེ་བརྗེད་ནས་ཤོར་འགྲོ། དེ་ལྟར་དྲེད་མོང་གིས་ཉིན་གང་ལ་འཕྱི་བ་མང་པོ་བཟུང་ན་ཡང་། མཇུག་མཐར་འཕྱི་བ་གཅིག་མ་གཏོགས་ཟིན་ཐུབ་ཀྱི་མེད་པ་མ་ཟད། གཅིག་པོ་དེ་ཡང་སྟབས་མ་ལེགས་ན་ཤོར་འགྲོ་གི། གང་བསླབ་དྲན་དང་ཤེས་བཞིན་གྱིས། ཡང་ནས་ཡང་དུ་ཞིབ་བཤེར་བྱ། དྲན་ཤེས་མེད་པའི་སློབ་སྦྱོང་དེ། དྲེད་མོང་འཕྱི་བ་བཟུང་བ་འདྲ།